རྒྱལ་ལོ། བོད་རྒྱལ་ལོ། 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 དྲ་ཚོགས་ནང་ཅིག་བཅར་ཆོག་ཅེས་ཞུ་ཡ་ཡིན། ད་ཅིག་སོ་སོ་བོད་པ་ཅིག་ཡིན་དུས་ཅིག་བོད་པའི་གི་གནས་ཚུལ་མ་ཉན་ཨ་བསམ་ན་ནི་ཡར་མར་འགྲོ་དུས་ཉན་ཤོར་གི་འདུག་རེད་བ། ད་ཅིག་ཨ་ཙི་ཁ་ཁུ་སིམ་པོ་བྱས་ཕར་བསྡད་ཤོར་ཤོར་སོ་སོ་ནི་གལ་འཇོན་གི་མ་རེད། ཨོ་སོ་སོ་སྐད་རྒྱབ་ཡ་དེ་སྟོང་པ་འདྲ་བོ་ཅིག་རེད་ཨ་བསམ་འདི་བྱས་བྱས་ཕར་བཞག་བཞག་ན་བཟང་པོ་འདུག་རོ། ཡང་བོད་པ་ཅིག་ཡིན་བཞག་དུས་ཁོ་རང་བཞིན་གྱིས་ཁོ་ཡང་དེ་ལ་ཅིག་ཕྱི་བལྟས་ཅིག་ལོག་ནས་ཅིག་བོད་པའི་གནས་ཚུལ་ག་འདྲ་ཅིག་ཆགས་ཡིན་ན་བསམ་ཡང་མ་ལྟ་ཨ་བསམ་ནས་ལྟ་ཤོར་བ་འགྲོ་གི་འདུག་བ། དེ་བྱེད་དུས་ཁ་སང་འདི་ན་མ་གནས་ཚུལ་ཅིག་ལ་ནི་ཅིག་ང་ཚོའི་གི་སྲིད་སྐྱོང་གི་བཀའ་མོལ་ཅིག་གནང་བ་ཅིག་ད་ལྟ་དབྱིན་ཇིའི་ཐོག་ནས་ཅིག་འགྲོ་བསྡད་ཀྱི་འདུག་རེད་བ། ད་དེ་སོ་སོ་ཡང་རང་ཉིད་ཀྱི་དབྱིན་ཇིའི་གི་ཆུ་ཚད་དེ་ཧ་ལས་པའི་དམའ་པོ་ཅིག་ཡིན་དུས་གོ་བརྡ་ཞེ་དྲག་འཕྲོད་མེད་ཡིན་སྲིད། ད་གང་ཐད་གང་ཡིན་ན་མིན་ན་ང་འདི་ནང་ལ་ཚོགས་པ་འདི་ནང་ལ་ད་ཤེས་ཡོན་ཡོད་པ་མང་པོ་ཅིག་ཡོད་རེད། དེ་ནས་ཟུར་པ་རྣམ་པ་ཡོད་རེད། ཨ་ནི་ད་ལྟ་གནས་བཞིན་པའི་གི་སྤྱི་ཚོགས་ནང་ལ་ཤེས་ཡོན་ཡིན་བསྡད་ཀྱི་མི་སྣ་མང་པོ་ཡོད་རེད་བ། ཆབ་སྲིད་དང་ཤེས་ཡོན་ཡག་པོ་ཡོད་བསྡད་པ། ད་བཀའ་འདྲི་ཞུ་ཡ་ལ་ད་ལྟ་ཁ་སང་ང་ཚོ་གི་སྲིད་སྐྱོང་ལགས་ཀྱིས་ཨ་ནི་ཐེ་ཝན་གྱི་ད་གཞུང་འབྲེལ་གྱི་ཐོག་ནས་འཚམས་འདྲི་ཞུས་པ་དེ་ལ་ཕར་བརྡ་ལན་གང་གནང་མེད་པའི་གི་ཅིག་གསར་འགྱུར་ཅིག་འགྲོ་བསྡད་འདུག་རེད་བ། ད་དེ་ག་འདྲས་ཅིག་ཡིན་ན་བསམ་ང་རང་ལ་ནི་བཤད་ཚོད་ཐིག་མ་སོང་། ག་ས་མི་དགོས་མི་གི་མ་ལོན་ཁྱི་དགོས་རྒྱབ་ཁ་མ་ལོན་ལབ་རེད། ང་ཚོ་གི་མིའི་རིག་པའི་གི་ཁོག་པ་སྔོག་ཡག་གི་སྐར་རྩིས་ནི་མ་ཤེས། མི་གི་རྣམ་དཔྱོད་ཀྱིས་རྟོགས་ཐུབ་མཁན་དེ་མེད་དུས་ད་དེ་སོ་སོ་གི་བསམ་ཚུལ་དང་དེ་འདྲས་ཅིག་རེད་མ་གཏོགས། ག་འདྲས་ཅིག་གཏན་འཁེལ་ག་འདྲས་ཅིག་གི་ཐོག་ནས་ལན་གནང་བཞག་ཡོད་མེད་དེ་ཧ་གོ་གི་མ་རེད་བ། འོ་དེ་བྱེད་དུས་ད་དེ་ན་འདུག་སེ་བྱས་བྱས་ད་ལྟའི་གི་གནས་ཚུལ་དེའི་ཐོག་ལ་ཅིག་སོ་སོ་གི་གྲོས་གླེང་འདྲ་པོ་ཅིག་བྱས་ན་བསམ་སོང་རེད་བ། ད་ད་རེས་དེ་གྲོས་གླེང་དེའི་ཐོག་དང་འབྲེལ་ནས་ཨ་ནི་ཅིག་སོ་སོ་གི་ཁ་སྔོན་སྔོན་མ་ངས་ད་ལྟའི་ཚོགས་པ་དེའི་ནང་ལ་མི་3000་ལྷག་ཙམ་ཡོད་རེད། 4000་མ་ཟིན་ཙམ་སྐབས་ལ་ངས་ཀྱི་བཀའ་ཤག་བཟོས་པ་ཡིན་ན་ང་རང་ཚོ་གི་སྲིད་སྐྱོང་དེ་མི་མང་གི་འོས་བླུགས་བཞག་པ་ཅིག་རེད། བརྩི་བཀུར་ཞུ་གི་ཡིན། གང་ལྟར་འོས་སུ་བླུགས་མ་བླུགས་དེ་སོ་སོ་རང་དབང་ཆ་ཚང་ཅིག་རེད། རང་དབང་ལུང་པར་སླེབས་ཡོད་རེད། དེ་སོ་དུས་སོ་སོ་ག་པར་བླུགས་མ་བླུགས་སོ་སོ་ད་སོ་སོ་གི་ཆབ་སྲིད་ཀྱི་བསམ་བློ་བཏང་སྟངས་ཀྱི་ཐོག་ནས་བླུགས་སྲིད་རེད་བ། ཡིན་པའི་ནས་ལས་ད་འོས་དེ་བླུགས་ཚར་བའི་རྗེས་ལ་སུ་ལ་འོས་རག་པའི་ནས་ལས་ད་དེ་བརྩི་བཀུར་ཞུ་གི་ཡིན་མ་གཏོགས་ད་ག་རེ་ཟེར་མ་འདོད་པའི་རྣམ་འགྱུར་སྟོན་མེད། ཡིན་པའི་ནས་ལས་ད་མི་མ་འགྲིག་པ་དང་འགྲིག་པའི་ཕྱོགས་ལ་དགའ་བསུ་ཡོད། མ་འགྲིག་པའི་ཐོག་ལ་སོ་སོའི་བསམ་ཚུལ་ཞུ་དགོས་འདུག་ན་ཞུ་གི་ཡིན་ཟེར་བྱས་ཁ་སྔོན་དེའི་ནང་ལ་ཞུས་པ་ཡིན་རེད་བ། ད་ད་ལྟ་ང་ཚོ་གནས་ཚུལ་མང་པོ་ཅིག་གི་ཐོག་ནས་བསམ་བློ་བཏང་ཡིན། ད་ད་ལྟ་སྲིད་སྐྱོང་ཕེབས་ནས་མང་པོ་འགྲོ་ཡོད་མ་རེད། ལོ་གཅིག་ད་འགྲོ་ཡོད་མ་རེད་བ། ད་ད་ལྟ་ཟླ་བ་གཅིག་གཉིས་ཅིག་ཡིན་པ་ཡོད། དེ་འདྲ་ཅིག་ཆ་བཞག་དུས་ད་ཁ་སང་སྔོན་ལ་ད་ལྟ་ང་ཚོའི་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཀྱི་དེ་འདྲའི་གི་གནས་སྟངས་ཐོག་ལས་ད་ཁོ་རང་གིས་བཀའ་མོལ་གནང་སྟངས་དེའི་ཐོག་ལས་མི་མང་པོ་ཅིག་ལ་ཚོར་སྣང་མང་པོ་ཅིག་བྱུང་བ་རེད་ལ། རང་ཉིད་ལས་ཡིན་ནའི་ཚོར་སྣང་དེའི་ཐོག་ལ་ཞུས་པ་ཡིན་པས་ན་ཅིག་ད་དེ་སྲིད་སྐྱོང་གིས་བཀའ་མོལ་གནང་ཡ་དེ་བྱབ་ཆུང་འདྲ་པོ་ཅིག་ཟེར་ནའི་འདྲ་འདུག་ག་རེ་བྱས་བྱས་གནང་ཡིན་ན་ང་རས་ཧ་གོ་གི་མི་འདུག་རེད་བ། ད་ཅིག་ཆབ་སྲིད་མི་སྣ་ཅིག་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་སྔོན་མ་གསུངས་ཡོད་རེད། འཛམ་བུ་གླིང་སྒང་ལ་རེད། ད་གང་ལྟར་ཨ་རི་རེད། ད་མང་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་གི་སྐུའི་ཡང་སྲིད་དེ་སྐྱབས་མགོན་རིན་པོ་ཆེ་དང་བོད་མི་མང་གི་དེ་རེད་མ་གཏོགས་རྒྱ་ནག་གཞུང་དང་འབྲེལ་བ་རྩ་བ་ཉིད་ནས་མེད་པ་ཅིག་དང་ཁོང་ཚོ་ལ་འབྲེལ་བ་བྱེད་ཡག་གི་ཐོབ་ཐང་ཡང་མེད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་སོང་ཙང་དེའི་སྒང་བཀའ་མོལ་གནང་སྟངས་དེའི་ཐོག་ལས་ཅིག་བྱབ་ཆུང་ཞེ་པོ་ཅིག་གནང་བ་ཅིག་མཐོང་སོང་རེད་བ། ད་དེའི་སྒང་ངས་ཀྱི་གལ་ཞུ་མ་རེད། མི་མང་པོ་གིས་ཚོར་སྣང་བཏོན་ཡོད་རེད། བཏོན་པ་ནང་བཞིན་གྱི་ད་མི་མང་པོ་ཅིག་གིས་དེ་ནང་ལ་སྤྱི་ཚོགས་ནང་ལ་གདོང་དང་གདོང་བསྟན་ནས་བཀའ་མོལ་མང་པོ་ཅིག་གནང་བཞག་དེ་ཚང་མ་ལ་སོ་སོ་གི་མི་རིགས་ལ་ཞེན་ཁོག་དང་ཚོར་སྣང་ཡོད་བསྡད་དུས་དེ་སྟོན་གྱི་རེད་བ། ད་ཅིག་ད་ལྟ་སྲིད་སྐྱོང་ཁོ་རང་ལ་སྐུ་ངོ་ཁོ་རང་ལ་མ་དགའ་བའི་རྣམ་འགྱུར་རྩ་བ་ཉིད་ནས་མ་རེད། ད་སོ་སོའི་མི་རིགས་ཀྱི་སྐད་ཆ་དང་དེ་འདྲ་ཡང་སྒོས་ཀྱི་ང་རང་ཚོ་རྩ་ཆེན་གྱི་བླ་མའི་གི་སྐུའི་ཡང་སྲིད་སྒང་ལ་རྒྱ་ནག་ལ་ཇུས་གཏོགས་སྐར་མ་5་ཡོད་མ་རེད་བ། འདི་བྱེད་དུས་འདིའི་ཐོག་ལ་སེམས་ཚོར་ཡོད་དུས་ཞུ་མཁན་མང་པོ་བྱུང་རེད། ངས་ཡང་བསྐྱར་ཞུ་དགོས་ཡ་ཡོད་མ་རེད། ཚང་མ་ལ་སེམས་ཚོར་གཅིག་མཚུངས་རེད་བསམ་གྱི་འདུག་རེད་བ། ང་རང་ཚོའི་གི་བླ་མ་ང་རང་ཚོའི་གི་བླ་མ་རེད། འདི་གི་ཡང་སྲིད་ཐོག་ལ་སྔོན་ལ་རྒྱལ་བ་རིན་པོ་ཆེ་ག་རེ་གསུངས་ཡོད་མེད། ད་ག་ནང་བཞིན་གྱི་ཆབ་སྲིད་མི་སྣ་རྣམ་པས་ཀྱི་ གྲོས་མོལ་དང་དེ་འདྲས་ཀྱི་ལབ་གླེང་མང་པོ་བྱུང་རེད། དེའི་ཐོག་ལ་ད་ངས་ཀྱི་མི་ཕལ་པ་ཅིག་གིས་ཞུ་དགོས་ཡ་མ་རེད། ཚང་མ་གཅིག་མཚུངས་ཆགས་བསྡད་ཀྱི་རེད་བསམ་གྱི་འདུག་ཡིན་ནའི་ད་ཁ་སང་ད་ལྟ་ང་ཚོ་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་མཆོག་ནས་ད་ལྟ་གསར་འགོད་པ་ཅིག་ལ་བཅར་འདྲི་གནང་པའི་དེའི་ལན་འདེབས་དེ་ནང་ཁོ་རང་གིས་ཐེ་ཝན་གྱི་ད་ང་དབྱིན་ཇི་ཡག་པོ་ཡོད་མ་རེད། ད་དེ་ང་རང་གི་གོ་སྣང་རེད། ད་དེ་ནོར་ཡོད་ན་ནི་དགོངས་དག་ཞུ་གི་ཡིན་རེད་བ། ཐེ་ཝན་གྱི་གནས་སྟངས་ཐོག་ལ་ཨ་ནི་ཁོ་རང་ལ་ཅིག་ག་རེ་ཐེ་ཝན་ལ་ལྟ་ཚུལ་ག་འདྲས་ཅིག་ཡོད་མེད་ཀྱི་ཐོག་ལ་གསུང་དུས་ཁོ་རང་གི་ལན་དེ་ད་ལྟ་ཚུལ་ག་འདྲས་བཟོ་ར་ད་ཐེ་ཝན་གྱི་འབྲེལ་བ་དང་དེ་འདྲས་ཅིག་ག་འདྲས་ཅིག་བཞག་གི་ཡོད་མེད་དེའི་ཐོག་ལ་ལན་འདེབས་གང་ཡང་མེད་པའི་ཐོག་ནས་ཨ་ནི་ཅིག་ཁ་སང་ཐེ་ཝན་གྱི་གཞུང་ཕྱོགས་ནས་ད་དེ་འདྲས་ཀྱི་སྐུ་ངོ་ལ་འཚམས་འདྲི་ཞུས་པ་དེ་ལ་ལན་འདེབས་གང་ཡང་གནང་མེད་གསུངས་འདུག་ད་དེ་ལན་སྐྱོན་དགོས་ཡ་ཟེར་གང་ཡང་མི་འདུག་ཁོ་རང་གིས་ལན་སྐྱོན་ཡ་དེ་ད་ལྟ་མཚམས་རིང་པོ་ཅིག་བྱུང་མེད་པ་ཡིན་ནའི་འདྲ། དུས་ཚོད་མ་རག་པ་ཡིན་ནའི་འདྲ། ལན་མ་སྐྱོན་དགོས་བསམ་པ་ཡིན་ནའི་འདྲ། ག་རེ་གནས་ཚུལ་ག་རེ་ཡིན་ནའི་གསར་འགོད་པ་ལ་དེ་ཁོ་རང་ལ་ཐེ་ཝན་གྱི་གནད་འགག་དེའི་ཐོག་ལ་ག་རེ་བསམ་ཚུལ་ཡོད་པ་དེའི་ཐོག་ནས་ཞུས་པས་མ་གཏོགས་དེ་ལན་སྐྱོན་དང་མ་སྐྱོན་པའི་ཐོག་ནས་གསར་འགོད་པ་ལ་བཤད་ཡ་དེ་ཁྱད་མཚར་ཅིག་མཐོང་སོང་ང་རའི་ངོས་ནས་རེད་བ། གཅིག་གིས་བྱབ་ཆུང་འདྲ་པོ་ཅིག་སོ་སོ་ལ་ལུང་པ་ཡོད་མ་རེད། ད་ལྟ་སྐྱབས་བཅོལ་བསྡད་ཡོད་རེད། རྒྱལ་ཁབ་མང་པོ་དང་མཐུན་སྒྲིལ་བྱེད་དགོས་ཀྱི་རེད། ང་ཚོ་དབུ་མའི་ལམ་ཡིན་པ་ཡིན་ནའི་ལས་ད་མང་པོ་ཅིག་གིས་ད་ཁོ་རང་དབུ་མའི་རྒྱལ་སྲས་ཡིན་གསུང་གི་ཡོད་རེད་བ། བྱས་ཙང་དབུ་མའི་ལམ་གྱི་ཐོག་ནས་ཡིན་ནའི་ལས་གཉིས་སྨན་དབུ་མའི་ལམ་ཟེར་གྱི་འདུག་རང་དང་གཞན་གཉིས་ཆར་ཕན་པའི་ཐོག་ནས་ཀྱི་ད་ལམ་ཅིག་བསྐྲུན་ཡིན་གསུང་གི་ཡོད་རེད་བ། དེ་ཟེར་དུས་ད་ལྟའི་ངོས་ནས་ཅིག་ག་པར་རྒྱལ་ཁབ་སུ་དང་སུ་འདྲ་ཅིག་ཡིན་ནའི་འཆམ་མཐུན་བྱེད་ཡག་གི་ཚུར་ལ་མི་གིས་བརྩི་འཇོག་བྱེད་ཅིག་ཚུར་ལ་སོ་སོ་ལ་མི་གཅིག་གིས་མཐོང་བཞག་ནས་བརྩི་འཇོག་བྱེད་དུས་ཕར་ལ་མི་གཅིག་གིས་མཐོང་བཞག་ནས་བརྩི་འཇོག་ཅིག་བྱེད་དགོས་ཡ་དེ་འགྲོ་སྟངས་ཅིག་རེད་བ། བྱས་ཙང་བཟང་སྤྱོད་བཟང་སྤྱོད་ཟེར་ནས་བཟང་སྤྱོད་འདྲ་ཅིག་ལ་དགོས་ཀྱི་རེད་མི་ཤེས། དཔེ་འཇོག་གིས་ལན་རྒྱབ་ཡ་མེད་འདྲ་པོ་བཏང་། ང་རང་ཚོ་མི་ཕལ་པ་འདྲ་པོ་ཅིག་གིས་ཅིག་གྲོགས་པོ་ནང་མི་ཡ་མེད་བཏང་པ་ཡིན་ནའི་ཕར་ཚུར་འགྲེལ་བཤད་དང་དེ་འདྲས་མ་རེད་ཕི་འདྲས་རེད་ཟེར་འགྲེལ་བཤད་རྒྱག་པ་རེད་མི། ཆབ་སྲིད་ཀྱི་མི་སྣ་ལ་དེ་འདྲའི་ཕར་ཚུར་འགྲེལ་བཤད་འདྲ་ཅིག་རྒྱག་ཡ་ཅིག་བྱས་ང་ཚོ་ལ་གོ་སྐབས་དང་ང་ཚོ་ལ་དེ་གི་ཐོབ་ཐང་ཟེར་ཞེ་དྲག་ཅིག་ང་ཚོ་ལ་རིན་ཐང་ཡོད་དུས་ང་རང་ཚོ་ལ་རྒྱལ་ཁབ་དེ་ཅིག་གི་ཚོང་གི་ཐོག་ནས་རེད། དམག་གི་ཐོག་ནས་རེད། གང་ཅི་ཅིག་གི་མི་གིས་ང་ཚོ་ལ་ད་དེ་དེང་དུས་ཀྱི་ཚན་རིག་གི་ཐོག་ནས་ཀྱི་འཕྲུལ་ཆས་ཀྱི་ཐོག་ནས་ཅིག་ཡར་ཐོན་བྱས་ང་ཚོ་ལ་མི་གཞན་ལ་མེད་པའི་ང་ཚོ་དགོས་མཁོ་ཡོད་བསྡད་པ་ཅིག་ཡིན་ན་ད་མི་གིས་བསྟུན་གྱི་རེད། དེ་ནི་ང་ཚོ་ལ་མེད། དེ་བྱེད་དུས་ད། གང་ཅིའི་ཐོག་ལན་རྒྱག་ཡ་ལ་གཟབ་གཟབ་ཅིག་དང་བསྟུན་དགོས་ཡ་བསྟུན་མཁས་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། གཅིག་བྱས་ན་ང་རང་གི་བསམ་ཚུལ་རེད་ད། ད་ད་ལྟ་དེ་ནང་ལ་མང་པོ་ཅིག་ཡོད་རེད། ཕར་ལན་སྐྱེལ་ཚུར་ལན་སྐྱེལ། ཡར་ཡར་བཟོས་མར་མར་བཟོས། ད་དྲ་ལམ་ནས་འདྲ་མ་འདྲ་འདྲ་མ་ཡར་འགྲོ་མར་འགྲོ་ཅིག་རེད། ཁ་ཅིག་གིས་དྲ་ལམ་ནས་ཡག་གི་ཐོག་ནས་བཟོ་གི་རེད། ཁ་ཅིག་གིས་སྡུག་གི་ཕྱོགས་ནས་བཟོ་གི་རེད། ད་ད་ལྟ་བར་དུ་ང་རང་གི་དྲ་རྒྱ་དེ་ནང་བཤད་དགོས་ཡ་དེ། 2016་ནས་བྱས་ད་ལྟ་བར་དུ། སྐུ་ངོ་སྤེན་པ་ཚེ་རིང་ལགས་ལ་པར་རིས་སྒང་ལ་སྡུག་པོ་ནག་ཉེས་ཕོག་ནས་བཟོ་མྱོང་མེད་རེད་བ། དེ་བྱས་ནས་ཅིག་འཐེན་འཁྱེར་གྱི་ཐོག་ནས་སྐད་ཆ་བཤད་མ་ཤེས་པའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། ད་འཐེན་འཁྱེར་རེད་ཟེར་ནས་ད་རེད་ཟེར་ངས་ཁོ་རང་གི་སོ་སོ་ཡིན་དུས་མེད་ཡིན་པ་ཆ་བཞག་གི་ཡོད་ཀྱི་རེད། ང་གལ་བཤད་ཡས་མེད་རེད་བ། ངས་ཀྱི་དེ་བཤད་དགོས་ཡས་དེ་ང་རང་ཚོ་བོད་པའི་གི་རྩ་དོན་ཐོག་ལ་ཡིན་དུས་ད་ག་རེ་བྱས་ཞུ་གི་ཡོད་ཟེར་བ་ཡིན་པ་ཡིན་ན། ད་རེས་སྐུ་ངོ་སྤེན་པ་ཚེ་རིང་ལགས་སྲིད་སྐྱོང་ལགས་ཀྱིས་ཨ་ནི་ད་རེས་ཐེ་ཝན་ལ་ལན་འདེབས་གནང་མེད་པའི་དེའི་ཐོག་ལ་ཡིན་མིན་ད་ཁོ་རང་གི་དགོངས་ཚུལ་ད་ལྟ་ཡིན་མི་སེམས་པ་ངས་ངོ་ཐུག་མ་ར། ཁོ་རང་ག་རེ་དགོངས་ཡོད་མེད་ངས་ཧ་གོ་མ་ར། ང་ནི་གད་སྐུ་ཤེས་མཁན་མ། སྐར་རྩིས་ཤེས་མ། མངོན་ཤེས་ཤེས་མ། གད་སྐུ་ཤེས་མ། མི་ཕལ་པ་བྲི་ཀློག་ཐུབ་ཐུབ་ཙི་ཅིག་རེད། ད་ཡིན་མོ་གསལ་ཙི་ཅིག་རེད། བྱས་ཙང་འདི་གིས་ང་རང་གི་བོད་པའི་གི་བསམ་བློ་ཅིག་ཡོད་དུས་སོ་སོའི་མི་རིགས་ལ་ག་རེ་ག་ཙམ་ཅིག་ད་ཞེན་ཁོག་ཞེ་པོ་ཅིག་ཡོད་ཟེར་བ་དེ་འདྲས་གང་ཡང་མེད། ད་ཕྲན་བུ་སོ་སོ་བོད་པ་ཅིག་ཡིན་དུས་ཞེན་ཁོག་ཡོད་བསྡད་པ་ཅིག་རེད་བ། དེ་བྱེད་དུས་དེའི་སྒང་ལ་ག་རེ་བཤད་འདོད་བྱུང་སོང་། གལ་སྲིད་སྐུ་ངོ་ལགས་ཀྱིས་ད་ཅིག་ད་ལྟ་བར་དུ་སྔར་ད་བོད་རྒྱ་འབྲེལ་མོལ་དེ་ཆད་བསྡད་རེད། ད་ཁོ་རང་གི་དུས་དེ་ལ་བོད་རྒྱ་འབྲེལ་མོལ་ཅིག་བཟོ་དགོས་བསམ། ད་ཅིག་སྔར་བྱུང་མ་མྱོང་པའི་བྱས་རྗེས་ཅིག་བཞག་དགོས་བསམ་པའི་ཐུགས་ལ་དེ་འདྲས་ཅིག་དགོངས་ཡོད་པ་ཡིན་པ་ཡིན་ན། ད་ལྟའི་གི་གནས་སྟངས་འདི་གི་ཆབ་སྲིད་རྩིས་སྟངས་འདིའི་ཐོག་ནས་ད་ངས་རྒྱ་མི་མི་ཐོག་ཏིས་འཆམ་པོ་འདྲ་བོ་ཅིག་དང་ངོ་རྒོལ་དཔེ་ལེགས་ཀྱི་ཐོག་ནས་ད་ཅིག་བོད་རྒྱ་འབྲེལ་མོལ་ཡོང་ཡག་གི་སྒང་ལ་དགོངས་བཞེས་ཡོད་པ་ཡིན་ན་འདི་ནོར་འཁྲུལ་རེད་བསམ་གྱི་འདུག་རེད་བ། སྤྱིར་བཏང་གི་སློབ་གྲྭ་ཆེན་མོའི་དུས་བོད་པའི་སྤྱི་ཚོགས་ནང་ལ་ཞབས་ཞུ་མང་པོ་ཞུས། ད་ཅིག་གི་ག་རེ་ཟེར་དགོས་རེད། གོ་རྟོགས་དེ་མ་སོང་ནས་ཆེན་པོ་རེད་ལ། ཨ་ནི་ཅིག་གི་ལས་དོན་གང་ཅིའི་ཐོག་ལ་ ཉམས་མྱོང་ཧ་ལས་པའི་ཕུན་སུམ་ཚོགས་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ངས་ཞུ་དགོས་ཡ་སི་ད་གལ་ཡོད་མ་རེད། ཡིན་མིན་ན་ང་མི་མང་དཀྱུས་མ་ཅིག་གིས་སོ་སོའི་མི་རིགས་སྒང་ལ་གྱོང་མ་རག་པ་ཅིག་དང་སོ་སོ་མི་རིགས་སྒང་ལ་བསམ་ཚུལ་ཡོད་པ་ཅིག་ད་ཞུ་ཆོག་གི་ཡོད་རེད་ལ། ཞུ་ཡག་གི་རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་རེད། ལྷ་ཁང་མེད་ཚུལ་ནས་རྒན་ཚུན་ཚོད་དེ་ཡང་མ་རེད། སྤྱི་པའི་གི་སྐད་ཆ་བཤད་ཡག་སྒང་ལ་ང་རང་ཚོ་སྤྱི་སྙོམས་ཀྱི་སྐད་ཆ་བཤད་དགོས་ཀྱི་ཡོད་རེད་བ། དེ་སྐྱབས་མགོན་རིན་པོ་ཆེ་གིས་གསུངས་ཡོད་རེད། གསུངས་པ་ནང་བཞིན་གྱི་བླ་མའི་གི་བཀའ་ཆ་ཚང་དེ་སྒྲུབ་ཐུབ་ཡག་ཅིག་ང་ལ་གལ་ནུས་པ་ཡོད་མ་རེད་ལས་ཟུར་ཙམ་ཅིག་སྒྲུབ་ཡག་གི་འབད་བརྩོན་ཞུས་བསྡད་མཁན་ཅིག་ཡིན། འདི་བྱེད་དུས་ང་ཚོས་གི་ངོ་རྒོལ་པ་ལས་ཀྱི་ཐོག་ནས་བྱས་པ་ཡིན་ན་ནོར་འཁྲུལ་ཅིག་རེད་བསམ་གྱི་འདུག་རེད་བ། ད་ལྟ་འཛམ་བུ་གླིང་འདིའི་སྒང་ལ་མི་མང་པོ་ཅིག་གིས་རྒྱ་ནག་གི་རྒྱལ་གཅེས་ལམ་གཅེས་སྒང་ལ་འགྲོ་མཁན་དེ་ཚོ་ལ་དོགས་ཟོན་དང་དེ་ཚོའི་སྒང་ལ་ལྟ་ཞིབ་བྱེད་ཀྱི་ཡོད་རེད། ང་ཚོས་ཀྱིས་ད་རྒྱ་ནག་གི་ལ་ངོ་རྒོལ་དཔེ་ལེགས་བྱས་བྱས་ཏེ་ཅིག་བོད་རྒྱ་འབྲེལ་མོལ་དེ་བྱུང་བ་ཡིན་པ་ཡིན་ནའི་ལས། གང་ལྟར་མ་ཎི་མི་སུ་དེ་ང་ཚོ་མ་ཎི་དེའི་ཕྲེང་སྐོར་113་ཡོད་རེད་ཟེར་གྱི་ཡོད་མ་རེད་པས། དེ་ནང་བཞིན་གྱི་གྲངས་ཚད་ས་ཡི་ད་ད་ལྟ་བར་དུ་བོད་རྒྱ་འབྲེལ་མོལ་90་ཙམ་བྱས་རེད། ད་ད་ལྟའི་གི་སྲིད་སྐྱོང་གསར་པ་ཕེབས་ནས་གཅིག་བྱས་བྱས་ད་གང་ཨོ་བོད་རྒྱ་འབྲེལ་མོལ་བྱས། ད་བོད་རྒྱ་འབྲེལ་མོལ་འདྲ་ཆགས་པོ་དེ་དགོས་དགོས་ཡས་ཡོད་མ་རེད། གྲངས་ཚད་ས་ཡས་དགོས་མ་རེད། ང་ཚོར་དོན་དམ་པའི་གི་བོད་རྒྱ་འབྲེལ་མོལ་ཅིག་དགོས་ཀྱི་ཡོད་རེད་མ་གཞི་གྲངས་ཚད་ས་ཡས་འདྲ་བོ་ཅིག་དང་ཅིག་མི་སྒེར་འདྲ་ཆགས་པོ་ཅིག་དགོས་མ་རེད། སྲིད་སྐྱོང་གི་ད་ལྟའི་ང་ཚོ་སྤྱི་ཚོགས་སྒང་འདྲ་ཆགས་པོ་དགོས་དགོས་མ། དངོས་གནས་ཀྱི་ལས་དོན་སྒང་ལ་རྒྱལ་སྤྱིའི་སྒང་ལ་ག་རེ་བཞག་དགོས་ན་བཞག་ཐུབ་པ་ཅིག་དང་རྒྱ་ནག་གཞུང་དང་གྲོས་མོལ་བྱེད་ཐུབ་ཀྱི་ཡོད་ན་མེད་ན་ང་ཚོ་ལ་ཡག་པོ་ཅིག་དགོས་ཀྱི་ཡོད་རེད་མ་གཞི་འདྲ་ཆགས་པོ་ཅིག་དགོས་ཀྱི་ཡོད་མ་རེད། ད་རྒྱ་ནག་གཞུང་གིས་ང་ཚོ་ལ་གྲོས་མོལ་བྱས་རེད། ད་ད་རེས་ཀྱི་སྲིད་སྐྱོང་གིས་འཇོན་ཤག་ཟེར་བྱས་མི་མང་རྒྱང་ལ་འུར་སྒྲ་ཅིག་རྒྱག་ཡ་དེ་དགོས་ཀྱི་ཡོད་མ་རེད། དོན་དམ་པའི་ཐོག་ནས་སོ་སོའི་བོད་པའི་སྤྱི་དོན་སྒང་ལས་ཀ་ཅིག་བྱས་བྱས་མིང་ཆད་ཆགས་པ་ཡིན་པ་ཡིན་ནའི་ལས་སོ་སོས་བྱེད་ཡ་དེ་ལྷག་བསམ་རྣམ་དག་བྱས་ན་དེ་འགྱོད་པ་རྩ་བ་ཉིད་ནས་ཡོད་མ་རེད། ལོ་རྒྱུས་ཀྱི་འཛམ་བུ་གླིང་འགྱུར་བ་འགྲོ་གི་རེད། ལོ་བརྗེ་པོ་ལོག་འགྲོ་གི་རེད། འཛམ་བུ་གླིང་གི་ལོ་རྒྱུས་དེ་གསར་རྙིང་འགྲོ་མ་རེད། ད་རང་བསྡད་ཀྱི་རེད། ཁོ་ལོ་རྒྱུས་ནང་སྔོན་མ་ག་རེ་བྱུང་བ་དེ་འགྲོ་བསྡད་ཀྱི་རེད་བ། འདི་བྱུང་མ་གི་ལོ་རྒྱུས་དེ་མ་འོངས་པའི་སྤུ་གུ་དེ་ཚོ་གི་ཀློག་པ་ཡིན་ན་འདིའི་སྐབས་ཀྱི་དེ་འདྲས་ཅིག་བྱས་ཤག་བསམ། འདིའི་སྐབས་ཀྱི་མི་མང་གི་ལྟ་ཕྱོགས་དེ་དེ་འདྲས་ཅིག་བྱས་ཤག་ཡང་དོན་མ་དོན་བྱུང་ཤག་དེ་ལས་ཁོ་རང་གི་ཕྱག་ལས་གནང་སྟངས་དེ་འདྲས་ཅིག་བྱས་ཤག་ལྷག་བསམ་གནང་ཤག་བསམ། རྗེས་སུ་ཡི་རང་ཅིག་དང་མ་འོངས་པའི་གི་མིག་དཔེ་ལྟ་ས་ཅིག་ཆགས་ཀྱི་རེད་མ་གཏོགས། ཅིག་ད་གྲབས་ཆག་འདྲ་བོ་ཅིག་བྱས་བསྡད་པ་ཡིན་བྱས་དོན་དག་མ་བྱུང་བ་ཡིན་པ་ཡིན་ན། ད་དེ་འདྲས་སྒང་ལ་ཆབ་སྐྱེལ་འདུག་ཨ་བསམ་བསམ་བློ་ཅིག་ཡོང་གི་རེད་བ། འདི་བྱས་ཏེ། ད་རྒྱ་ནག་གཞུང་གིས་80་ནས་ད་ལྟ་བར་དུ་ཅིག་སྲིད་བྱུས་80་ཐམ་པའི་ལོ་དུ་བ་ལ་སྲིད་བྱུས་ཡར་ཕྱིན་པ་རེད། ཕྱིན་རྗེས་ད་ང་ཚོ་བོད་པ་མང་པོ་གིས་ད་ང་ཚོའི་བོད་པའི་གི་གནད་དོན་སྒང་ལ་རྒྱ་ནག་གིས་བོད་རྒྱ་འབྲེལ་མོལ་བྱས་སོང་ཅིག་གི་མང་པོ་ཅིག་ཟེར་བར། ད་ལྟ་རྒྱ་ནག་གི་ལོ་རྒྱུས་མང་པོ་ཅིག་མར་ཕྱི་རྒྱལ་ཁག་གིས་ཉམས་ཞིབ་བྱས་པ་དེ་ཚོ་མར་ཅིག་ཉམས་ཞིབ་བྱས་བྱས་ཡག་པོ་ཅིག་ལྟ་ད། རྒྱ་ནག་གིས་ཁོ་རང་གི་དཔལ་འབྱོར་ཡར་རྒྱས་འགྲོ་ཡ་དང་ཚོང་འབྲེལ་རྒྱ་ཆེ་རུ་ཡོང་ཡ་དང་རྒྱལ་ཁབ་ནང་ལོགས་ལ་ཅིག་ཡར་རྒྱས་དང་ད་ག་སོ་རེད། མཚོན་ཆ་དང་འདུ་འཛོམས་ཡར་རྒྱས་འགྲོ་ཡ། མི་གི་ཐོག་ནས་ཤེས་ཡོན་ཡར་རྒྱས། འཛམ་བུ་གླིང་གི་དེང་དུས་ཀྱི་ཤེས་ཡོན་རག་ཡ་དོན་དག་འདིའི་ཐོག་ནས་ཁོང་ཚོ་གི་སྲིད་ཇུས་མང་པོ་ཅིག་ལྷུག་རུ་བཏང་། འདི་གི་ཕར་ཚོང་དུ་མ་སོང་ན་བརྗེ་པོ་ལོག་ན་ཕར་ཅ་ལག་འགྲེམས་ཚུར་དངུལ་སྤྲད་དང་འདི་ནང་བཞིན་གྱི་བརྗེ་པོ་ལོག་ཡ་གི་བཟོ་བྱས་བྱས་ཁོ་རང་ཚོ་གི་ལག་ཁ་དེ་འདྲ་ཅིག་མང་པོ་ཆགས་རེད། འཛམ་བུ་གླིང་དེ་ཚོའི་གི་དམངས་གཙོ་རྒྱལ་ཁབ་དེ་ཚོ་རྒྱ་ནག་དེ་དམངས་གཙོ་ཅིག་ཆགས་རེད་བསམ་པའི་རེ་བ་ཅིག་དང་ལྟོགས་ལ་ཅིག་བྱས་བྱས་ད་དེ་ཚོ་ཡག་པོ་ཆགས་མིན་ནས་ཅིག་རྒྱལ་ཁབ་ཅིག་ཡིན་མིན་ནས་ཅིག་གི་དམར་ཤོག་ལུང་པ་མི་མང་ལ་སྡུག་པོ་བཏང་མཁན་མ་བྱུང་ཅིག་བསམ་ནས། རྒྱལ་ཁབ་དམངས་གཙོ་གི་ཡོད་བསྡད་པའི་རྒྱལ་ཁབ་མང་པོ་ཅིག་གིས་དེ་འདྲའི་གི་སྒང་ལ་འཆར་གཞི་ལེན་བྱས་རྒྱ་ནག་མཉམ་དུ་བྱས། རྒྱ་ནག་གིས་འདི་གི་འཆར་གཞི་ཁོ་ཚོས་གི་ད་འཛམ་བུ་གླིང་གི་དམར་ཤོག་དང་དམངས་གཙོ་དེ་ཚོ་གི་བསམ་བློ་བཏང་སྟངས་ལོགས་ཀ་རང་། དམངས་གཙོ་དེ་ཚོ་གི་ད་མི་ལ་ཡིད་ཆེས་བྱེད་ཀྱི་ཡོད་རེད་བ། ཡིད་ཆེས་བྱེད་པ་ནང་བཞིན་གྱི་ཁོ་ཚོ་ལ་ད་ཅིག་ལག་རྩལ་རེད། མི་སྣ་སློབ་སྦྱོང་ཡོད་མཁན་དེ་ཚོ་ཚུར་ཅིག་སོ་སོའི་རྒྱལ་ཁབ་ནང་ལ་སློབ་སྦྱོང་སྤྲད་ཡ་དང་དེ་འདྲའི་གི་གོ་སྐབས་མང་པོ་སྤྲད་ཡ་དེ་འདྲའི་གི་ཆབ་སྲིད་ངན་པོ་ཞེ་པོ་ཅིག་རྒྱ་ནག་གཞུང་གི་མི་མང་པོ་ཅིག་དང་པོ་ཕྱི་རྒྱལ་ལ་ཡོང་བྱས་ཨ་རི་དུ་བ་ལ་ཡོང་ནས་ཤེས་ཡོན་གྱི་སྦྱང་ཡ་གི་གོ་སྐབས་ལེན་ཡ་དེ་ཚོའི་གི་ད་མཚན་ནག་གུང་ལ་མི་ལ་ཕོན་བཏང་ནས་ལས་ཀ་ཡར་མར་ཁ་པར་བརྒྱུད་ནས་གནད་འགག་བྱས་པ་དེ་ཚོ་ངས་ད་དྲ་རྒྱའི་ནང་ལ་འགྲེལ་བཤད་མང་པོ་བརྒྱབ་ཚར་ཡིན། གསར་འགྱུར་ནང་མང་པོ་བཤད་ཚར་ཡིན་ར། ད་ངའི་ལོ་ཡར་ཆེར་བྱེད་དུས་དེ་གཅིག་དང་གཉིས་ཚེ་ཚེས་གྲངས་རེ་དྲན་གྱི་མི་འདུག་ར། ནས་ངས་དེའི་སྐབས་ལ་ཞུས་པ་ཡིན། ད་ང་རང་ཚོའི་གི་གནས་ཚུལ་དེ་ཚོ་ཚང་མ་ལ་ཉམས་ཞིབ་བྱས་པའི་ཐོག་ནས་ད་ལྟའི་གི་ལས་དོན་དེའི་སྒང་ལ་བསམ་བློ་ཡག་པོ་ཅིག་བཏང་དགོས་ཀྱི་ཡོད་རེད་ར་བ། རྒྱ་ནག་གི་ཅིག་ཆབ་སྲིད་ཀྱི་རྩིས་སྟངས་འདི་དོན་དུ་ང་ཚོའི་བཀོད་ཇུས་འོག་ལ་འགྲོ་བ་ཡིན་ན་ཨ་ནི་ང་ཚོའི་གི་ཆབ་སྲིད་དེ་སླ་པོ་ཅིག་ཆགས་ཀྱི་རེད་ལ། ང་རང་ཚོར་གོ་དགོས་ཡས་ཀྱི་དོན་དམ་པའི་གི་ དབུ་མའི་གི་ལམ་སྒང་འགྲོ་གི་ཡོད་གསུང་གི་རེད། དབུ་མའི་ལམ་གྱི་གཙང་མ་ཅིག་ཡང་དག་པ་ཅིག་རག་གི་ཡོད་རེད་པས་ཟེར་ན། དེ་མགོ་སྐོར་ཐེབས་པ་ཅིག་མ་གཞི་ཡང་དག་པ་ཅིག་རག་གི་རེད་བསམ་གི་མི་འདུག་རེད་བ། དེ་བྱེད་དུས་ཁ་སང་ཐའེ་ཝན་གྱི་དེ་འདྲས་སོ་སོ་ལ་བཙན་བྱོལ་གྱི་གཞུང་དེ་ལ་བརྩི་འཇོག་ཅིག་བྱས་ནས། དེ་གཞུང་འབྲེལ་ཐོག་ནས་ཕྱག་ཡིག་ཞིག་བཀྲ་ཤིས་བདེ་ལེགས་ཀྱི་ཕྱག་ཡིག་ཅིག་འབྱོར་ནས། ཕར་ལ་མཉམ་འཇོག་གི་ཐོག་ནས་བཀྲ་ཤིས་བདེ་ལེགས་ཀྱི་ཕར་ལ་ཐུགས་རྗེ་ཆེ་ལན་འབུལ་ཅིག་ཞུ་དགོས་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་དགོངས་དག་དེ་བར་དུ་ཁ་པར་ཅིག་སླེབས་སོང་ར། གང་ལྟར་བསམ་བློ་ཅིག་བཏང་དགོས་ཀྱི་རེད། སྔས་མ་ཐའེ་ཝན་གྱི་སྲིད་འཛིན་དེ། ད་ལྟའི་སྲིད་འཛིན་དེ་ཡར་ལངས་པའི་ལག་ནས་འོས་ཤོག་རག་པའི་ཁ་ཐུག་ལ། ང་ཚོ་སྐྱབས་མགོན་རིན་པོ་ཆེ་ཡིན་ནའི་འདྲ། གཞུང་གི་ཡིན་ནའི་འདྲ། ཕལ་ཆེར་ཕྱག་ཡིག་བཏང་ཡོད་བསམ་སོང་ད། ད་མི་ཕི་ནས་ཚུར་ང་ཚོ་ལ་བརྩི་འཇོག་བྱས་བྱས། ཚུར་ལ་ཅིག་ཕི་ཕྱོགས་ཀྱི་མཉམ་འཇོག་བྱས་ན། ང་ཚོ་ལ་མཉམ་འཇོག་གི་མཉམ་འཇོག་ལ་ཚོར་བ་ཅིག་གནང་དུས། ཕར་ལ་མཉམ་འཇོག་གི་མཉམ་འཇོག་གི་ཐོག་ནས་དུང་ད་ག་སོ་ར་ཐུགས་རྗེ་ལན་འབུལ་ཞུ་དགོས་ཡ་དེ། ངེད་ཀྱིས་བལྟས་ན་ཆབ་སྲིད་ཀྱི་ཐོག་ནས་འགྲོ་སྟངས་ཅིག་གི་ཐོག་ནས་བཤད་པ་ཡིན་ན། འདྲ་ཆགས་པོ་ཟེར་ནའི་འདྲ་འདུག་གང་ལྟར་གྱི་ཡག་པོ་ཅིག་ཡོང་བ་རེད་བསམ་གྱི་འདུག་ར། ཡིན་ནའི་ལས་དེ་ལ་རྒྱ་མི་གིས་ད་ལྟ་ཐའེ་ཝན་ལ་ཐུབ་ཚོད་བཏང་པ་ནང་བཞིན་ང་ཚོས་ཅིག་བྱེད་ཁ་བྱས་བྱས། ང་ཚོ་ལ་གང་ཡོད། རྒྱ་ནག་ནང་བཞིན་གྱི་སྟོབས་ཤུགས་ཆེན་པོ། རྒྱ་ནག་དེ་འཛམ་བུ་གླིང་སྒང་གཉིས་པ་སླེབས་འགྲོ་བྱས། དང་པོ་སླེབས་སྒང་ཤུགས་རྒྱབ་བྱས་ན་ང་ཚོ་ལ་ག་རེ་ཡོད། ང་ཚོ་མི་གི་རོགས་རམ་སྒང་ལ་སྒུག་བསྡད་ཡོད་པ། ང་རང་ཚོ་བསྡད་སའི་རྒྱ་གར་དེའི་གཞུང་དེ་ཡིན་པ་ཡིན་ན། དངོས་གནས་བྱས་པ་ཡིན་ན། ད་འཛམ་བུ་གླིང་དང་དབྱིན་ཇི་དང་རྒྱལ་ཁབ་མང་པོ་ཅིག་རྒྱ་གར་གྱིས་ཁ་གྲག་ན་བསམ་བྱས་བསྡད་ཀྱི་ཡོད་རེད་བ། ཆབ་སྲིད་ཀྱི་གནས་སྟངས་སྒང་བཤད་པ་ཡིན་པ་ཡིན་ན། ད་ལྟ་རྒྱ་གར་གྱིས་སོ་སོ་ལ། རྒྱ་གར་དེ་བཀའ་དྲིན་ཆེན་པོ་རེད། དེ་ལ་སོ་སོའི་གི་ཆབ་སྲིད་ཀྱི་དགོས་མཁོ་གི་ཐོག་ནས་ང་ཚོ་ལ་དགོས་མཁོ་ཅིག་ག་ཚོད་རེད། ང་ཚོ་ལ་ཅིག་གནང་བསྡད་ཡོད་རེད་བ། དེ་མ་གཏོགས་ཀྱི་དེ་ལས་མཐོ་བ་ཅིག་དང་དེ་ལས་དྲག་རྒྱས་པ་ཅིག་ཁོང་ཚོ་གི་སོ་སོའི་མི་རིགས་ཀྱི་གཞན་པའི་གི་གནོན་ཤུགས་ཀྱི་ལ་མ་འཛེམས་པ་བྱས་བྱས་ང་ཚོ་སྒང་ལ་མཆོང་ཡོང་ཡ་དེ་བྱེད་ཀྱི་ཡོད་མ་རེད་བ། དེ་བྱེད་དུས་ང་ཚོའི་གི་ཆབ་སྲིད་ལ་མི་ལ་དགོས་མཁོ་སྒང་ལ་བརྟེན་བསྡད་དུས། མི་ལ་འཆམ་མཐུན་གྱི་ཐོག་ནས་འགྲོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། དེ་ལ་འགལ་རྐྱེན་འདྲ་པོ་ཅིག་དང་། རྒྱ་ནག་གཞུང་ལ་བསྟུན་མཁས་བཟོ་ཅིག་བྱབ་ཆུང་གིས་བསྟུན་མཁས་བཟོ་ཅིག་བྱས་པ་ཡིན་ན། བོད་རྒྱའི་གྲོས་མོལ་ཡོང་བ་ཡིན་ན་གྲངས་ཚད་ས་ཡ་ཅིག་རེད་དང་འདྲ་ཆགས་པོ་ཅིག་རེད། ད་ལྟའི་གི་རྒྱ་ནག་ལ་དཔེ་ལེགས་བཤད་བྱས། འོ་ད་ད་ལྟ་བོད་རྒྱའི་གྲོས་མོལ་ཅིག་རག་པ་ཡིན་པ་ཡིན་ནའི་ལས། འོ་ད་གད་མོ་ཤོར་ཡ་ཅིག་རེད་མ་གཏོགས། ང་རང་བྱས་ན་ང་ཁས་ལེན་ཐུབ་ས་མ་རེད། ད་དེ་གྲངས་ཚད་ས་ཡ་ཅིག་དང་འདྲ་ཆགས་པོ་ཅིག་ལོ་རྒྱུས་ནང་བྱུང་བ་རེད་ཟེར་ཡ་ཅིག་རེད། ད་ལྟ་བར་དུ་བོད་རྒྱའི་གྲོས་མོལ་བྱས་ན་རྒྱ་མིས་ག་འདྲས་ཅིག་རོབ་ཙམ་བརྩིས་སོང་། ཕ་གིར་སྐད་བཏང་། ཕ་གིར་སྐད་བཏང་ཚར་སོང་ན་ཅིག་མགྲོན་ཁང་རབ་དང་བཟའ་བཅའ་ཡག་པོ་ར་ཅིག་སྤྲད། ཨ་ནི་བྱས་ཡིན་ཟེར་ཅིག་འཛམ་བུ་གླིང་སྒང་ལ། བོད་པའི་སྒང་ལག་ཁ་ཆག་ཡིན་པས་ཟེར་ན་ཆག་ཡིན། ཆག་ན་འབྲས་བུ་བསྟན་པས་བསྟན་ཡིན། རང་ལ་དཔེ་ར་ཅིག་ཆ་བཞག་ཡོད་ན་སྤུ་གུ་ལ། རང་ལ་བྱེད་རིན་ཡོད་པས་ཟེར་ན་ཡོད་ཟེར་ས། བསྟན་ཟེར་ན་བསྟན་ཡ་མེད་ཟེར་ས། དེའི་བཟོ་ཆགས་བསྡད་ཡོད་རེད་པ། ཨ་ཡོད་ཟེར་ན་ཡོད་ཟེར། སྟོན་ཤོག་ཟེར་ན་མེད་ཟེར་ཡ་བཟོ་ཆགས་བསྡད་ཡོད་རེད་པ། ཞེ་དྲག་བཤད་དགོས་མ་རེད། ཨ་ནི་རོམ་རྒྱལ་ཁབ་ཀྱི་ཡེ་ཤུ་བླ་མ་དེ་ལ་རྒྱ་ནག་གཞུང་གིས་ད་ལྟ་ཡེ་ཤུ་བླ་མ་དེ་གིས་རྒྱ་ནག་གི་ཡེ་ཤུ་གི་ཆོས་ལུགས་ཀྱི་བཙོན་ལ་བཅུག་རྒྱུ་དང་ཚོད་ཀྱིས་ད་ཅིག་ཡར་འགྲོ་གི་རེད་བསམ་བྱས་གྲོས་མོལ་བྱས་པ་ར། ལོ་2་གོང་ངས་དེ་གི་ལོ་རྒྱུས་ཆ་ཚང་ཅིག་མར་ཞུས་སོང་ང་། གསར་འགྱུར་གང་ནས་ཡོད་པ་དེ་འདྲའི་གནས་སྟངས་དེ་འདྲ་དེ་འདྲ་རེད་ཤག་ཆབ་སྲིད་མི་སྣ་གིས་དེ་འདྲས་བཤད་ཀྱི་འདུག་དེ་འདྲས་དེ་འདྲས་རེད་ཤག་ཟེར་ངས་ཆ་ཚང་ཞུས་སོང་ང་། དེ་གང་ག་ད་ཁོ་རང་ཚོ་ནང་མོལ་གྲོས་མོལ་བྱས། དེ་གི་གནས་ཚུལ་གང་ག་ཕྱི་ལ་ཆགས་བྱུང་མ་སོང་། ཡང་རོམ་རྒྱལ་ཁབ་ཀྱི་ག་ས་རེད། ཆོས་དཔོན་དེ་གི་ཁ་བཙུམ་བསྡད་ར། ཚུར་ད་ལྟ་རྒྱ་ནག་གི་ཡེ་ཤུ་བླ་མ་མང་པོ་ཅིག་ཟིན་མ་རེད། ཡེ་ཤུ་གི་ཆོས་བྱེད་མཁན་མང་པོ་ཅིག་སྡུག་པོ་བཏང་བསྡད་ར། ད་ལྟ་མ་བཏང་པ་ཅིག་བཞག་མེད་པ། ལོགས་སུ་བཏང་མེད་པ། གང་ལྟར་གྲོས་མོལ་ག་རེ་བྱས་ཡོད་ན་མེད་ན། གང་ལྟར་ཁོང་ཚོས་ཀྱི་ལྐོག་ཟ་གི་གྲོས་མོལ་དེ་བྱས་བཞག་རྒྱུ་ཅིག་རེད། ང་རང་ཚོའི་བོད་པའི་གནད་དོན་དེ་ལ་ད་ག་རང་ཅིག་འགྲོ་གི་བསྡད་རེད་མ་གཏོགས། དེ་ལས་ཡག་ཅིག་དང་དེ་ལས་བཟང་ཅིག་ག་པར་འགྲོ་གི་རེད། ད་འཛམ་བུ་གླིང་གི་རྒྱ་ནག་ལ་གནོན་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་བྱས་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་བ། རྒྱལ་སྤྱིའི་ལམ་གཅིག་གི་ལམ་ཁ་དེ་བཀག་ཡོང་གི་རེད་བ། དེ་ཚོའི་སྒང་ལ་རྒྱ་ནག་ཁོ་རང་ཚོ་གནོན་ཤུགས་ཆེན་པོ་ཅིག་དང་ཕྱི་གི་གནོན་ཤུགས་ཅིག་ནང་གི་བཀྲ་མ་ཤིས་པ་ཆགས་ནས་ཁོ་རང་ཚོ་ལ་ད་ཅིག་ཆབ་སྲིད་ཀྱི་ལག་ཁ་ཆག་ཡག་ཅིག་ག་ང་ཚོ་བོད་པ་ལ་གྲོས་མོལ་ཅིག་བྱེད་ཀྱི་ཡིན་ཟེར་བ་ཡིན་ནའི། ཁོ་རང་ཚོ་འདི་རྒྱལ་སྤྱིའི་སྒང་རྣམ་པ་བསྟན་ཡག་རེད། ནང་ལ་ཅིག་གི་མི་གི་གནོན་ཤུགས་དེ་ཉུང་རུ་འགྲོ་ཡག་ཅིག་དང་རྒྱལ་སྤྱིའི་སྒང་ལ་འདྲ་ཆགས་པོ་ཆགས་ཡག་ཅིག་རེད་མ། དོན་དངོས་མའི་སྒང་ང་ཚོ་ལག་ཁ་ཆག་ཡག་ག་གཞི་ཆགས་ཡག་ཅིག་སྒང་སླེབས་རེད་པས་ཟེར་ན་སླེབས་ཡག་སྒང་དཀའ་ལས་ཁག་པོ་རེད་ད། 100%་བཤད་ཐུབ་རེད་ད་དེ། ད་ལྟ་བར་དུ་ཆབ་སྲིད་ཁྲོད་ར་འཛམ་བུ་གླིང་ལ་ད་མི་ཚང་མ་ལ་ད་ང་རང་ཚོ་ད་ང་རང་ཚོ་གི་འཛམ་བུ་གླིང་ཁོ་རང་ལ་སྤྱི་ཡོངས་ཀྱི་ཁ་མ་བཀབ་ཡག་གི་ཁ་རས་ཅིག་བཟོས་སོང་ང་། དེ་གམ་སུ་ཞིག་གི་ཤུགས་ཆེན་པོ་ཡོད་ཅེས་ཡོད་རེད། ང་རང་ཚོ་གི་ཆབ་སྲིད་ཀྱི་འཁྲབ་སྟོན་འདིའི་སྒང་ལ་དཀོན་མཆོག་གསུམ་བསམ་བློ་ཡག་པོ་ཅིག་བཏང་ནས་ལས་ཀ་ཅིག་བྱེད་དགོས་ཀྱི་འདུག་མ་གཏོགས། ད་ལྟ་ང་ཚོ་གི་སྲིད་སྐྱོང་ལགས་ལ་རེ་བ་ཞུ་ཡ་ལ་དཀོན་མཆོག་གསུམ་ད། ཕྱི་ཕྱོགས་ཐོག་ལ་ད་ནང་ལོགས་ལ་སྐད་ཆ་ཅིག་ང་རང་ཚོ་མི་ཟེར་མཁན་དེ་ཐམས་ཅད་མཁྱེན་པ་མེད་དུས་ནོར་འཁྲུལ་ཡོང་སྲིད་རེད། དེ་གལ་ཡོད་མ་རེད། ད་ཅིག་གི་ནང་ལོགས་ལ་ཅིག་སྐད་ཆ་བཤད་སྟངས་དེ་ཚོ་ཡག་མ་ཅིག་ཡོང་པ་ཡིན་པ་ན་གལ་ཡོད་མ་རེད། ད་ཕྱི་ལོགས་ལ་བཀའ་མོལ་གནང་དུས་གཟབ་གཟབ་ཅིག་དང་བཀའ་མོལ་གནང་པ་དེ་ལ་འགན་འཁྱེར་ཐུབ་པ་ཅིག་དང་། ཁྱེད་རང་མི་གཅིག་གི་འགན་མ་རེད། ད་བོད་མི་ས་ཡ་བརྒྱད་ཀྱི་འགན་འཁྲི་དེ་ཡོད་རེད་བ། དེ་ནང་ནས་དམིགས་བསལ་ང་ཚོ་བཙན་བྱོལ་ནང་ནས་བོད་ལ་ཡོད་པའི་གི་མངོན་འདོད་སྟོན་ཐུབ་ཡ་ཅིག་དང་། ང་རང་ཚོའི་གི་ད་ལྟ་བར་དུ་ཁྲག་འགྲོ་བཞིན་དེ་གའི་འཕྲོ་བརླག་སའི་ནང་ལ་མར་ཐིམ་མ་འགྲོ་ཡ་དེ་གའི་ཁྲག་རྩ་ཁྲག་འགྲོ་དེ་གའི་ད་བྱིན་ལེ་ལེ་བྱས་ང་རང་ཚོ་མ་འོངས་པའི་སོན་རྩ་དེ་ཚོ་ལ་བརྟེན་ཐུབ་ཡ་ཅིག་དགོས་དགོས་ཡ་གི་འགན་འཁྲི་ཅིག་ཡོད་རེད་བ། དེ་བྱེད་དུས་ཁྱེད་རང་མི་གཅིག་གི་ང་ཚོ་ད་ལྟ་མི་མང་པོ་ཅིག་གིས་སྐུ་ངོ་སྤེན་ཚེ་ལ་ཡ་དེ་མ་དེ་བཟོས་ཁོ་རང་མི་གཅིག་མ་རེད་ད། ད་བོད་མི་ས་ཡ་བརྒྱད་དང་ད་ལྟ་བཙན་བྱོལ་ནང་གི་ཆབ་སྲིད་ཀྱི་གནས་སྟངས་འདིའི་སྒང་འགྲོ་བསྡད་ཡོད་རེད་ད། དེ་བྱེད་དུས་སྐུ་ངོ་ལགས་ཀྱིས་ད་གང་ལྟར་བཀའ་མོལ་ག་འདྲས་ཅིག་ཕྱི་ལོགས་ལ་ཆབ་སྲིད་སྒང་ནས་གནང་གི་ཡོད་པ་ཡིན་ན་ཅིག་བསམ་བློ་ཡག་པོ་ཅིག་བཏང་ནས་ལན་གནང་རོགས་གནང་། ལན་སྐྱོན་རོགས་གནང་། ད་ཐུགས་རྗེ་གཟིགས་རེད་བ། ད་འཛམ་བུ་གླིང་མང་པོ་ཅིག་ལྟ་བསྡད་རེད་བ་ང་ཚོ་ལ། མི་ཚུར་ལྟ་བསྡད་རེད། ད་ང་ཚོས་ཕར་རེ་བ་བརྒྱབ་བསྡད་ཡོད་རེད་བ། དེ་ག་ནང་བཞིན་ང་ཚོས་མི་ལ་ཕར་ཅ་ལག་དེ་མི་ཟེར་ན་གོང་སྤར་ཡ་དང་གོང་བཅག་ཡ་དང་དེ་ཚོ་ང་ཚོ་ལ་ཐོབ་ཐང་ཡོད། ང་ཚོ་ལ་འཇོན་ཐང་འདི་དང་ང་ཚོ་ལ་རིན་ཐང་གི་མི་ལ་ཕར་ཅ་ལག་གོང་བརྗེ་པོ་ལོག་ཡ་གི་ང་ཚོ་ལ་རིན་ཐང་ཚོང་གི་ཐོག་ནས་དང་ད་གང་ཅིའི་ཐོག་ལ་ང་ཚོ་ལ་གལ་མེད་པ། ང་ཚོ་ལ་ཡོད་དེ་དེ་རྒྱལ་བ་རིན་པོ་ཆེ་དེ་རེད། རྒྱལ་བ་རིན་པོ་ཆེའི་མཚན་དེ་གས་ད་འཛམ་བུ་གླིང་གི་འགུལ་སྐྱོད་ཅིག་རྒྱག་ཡ་དང་དེའི་སྒང་ཅིག་ཆགས་བསྡད་ཡོད་རེད་མེད། གཞན་པའི་ང་ཚོ་ག་ཡོད། གལ་ཀུ་ཅི་མེད་པ། དེ་བྱེད་དུས་བཀའ་མོལ་གནང་དུས་གཟབ་གཟབ་གནང་རོགས་གནང་། གང་ལན་ག་རེ་རྒྱབ་དགོས་དེ་ནས། ད་མ་གཞི་ཁྱེད་རང་ལ་རྒྱབ་སྐྱོར་གནང་མཁན་མང་པོ་ཅིག་གིས་འོས་ཤོག་བླུགས་ཡོད་རེད་ལ། ཁྱེད་རང་ལ་ལམ་སྟོན་གནང་མཁན་མང་པོ་ཅིག་ཡོད་རེད་རེད་བ། ལམ་སྟོན་གནང་མཁན་དེ་ཚོ་ལ་ད་གང་ལྟར་གོ་བསྡུར་ཡག་པོ་བྱེད་ཀྱིན་ལམ་སྟོན་གནང་མཁན་གྱིས་དེ་བྱས་ནས་ཁྱེད་རང་ད་ལྟ་བར་དུ་སླེབས་ཐུབ་པ་རེད། ད་འདི་ག་ལ་ང་རང་ཚོ་གི་ཁྱེད་རང་གི་ལམ་སྟོན་གནང་མཁན་ཡིན་ནའི་འདྲ་ག་རེ་ཡིན་ནའི་ད་ང་རང་ཚོའི་ནང་ལོགས་ཀྱི་འཐེན་འཁྱེར་ལ་བསམ་བློ་མ་བཏང་མི་རིགས་གཅིག་གི་བསམ་བློ་བཏང་ནས་ལན་ག་རེ་རྒྱབ་དགོས་འདུག་དེ་གི་བསམ་བློ་ཡག་པོ་ཅིག་བཏང་རོགས་གནང་། ད་ཅིག་ཟམ་གདོང་རིན་པོ་ཆེ་མཆོག་ཡིན་པ་ཡིན་ནའི་ཟམ་གདོང་རིན་པོ་ཆེ་གི་ད་སྐུ་ངོ་ཟེར་བ་རེད། རིན་པོ་ཆེ་ཟེར་བ་རེད། ཁོ་རང་གི་ད་ཅིག་ཆབ་སྲིད་ཀྱི་གནས་སྟངས་རེད། ཤེས་ཡོན་རེད། གང་ཅིའི་ཐོག་ལ་ཚད་མཐོ་པོ་ཡོད་དེ་ལ་ཁོ་རང་ཡང་བླ་མ་གཅིག་པོ་མ་གཏོགས་མི་རིགས་དང་མི་མང་ལ་གལ་དེ་འདྲའི་གལ་མེད། ང་ཁོ་རང་བླ་མ་གཅིག་པོ་ལ་མ་གཏོགས་གཞན་པ་ལ་གལ་དེ་འདྲའི་བསམ་བློ་བཏང་གི་མེད་གསུངས་པ་ཁོ་རང་ཞལ་ནས་གསུངས་པ་རེད། ངས་ཀྱི་གལ་ཞུ་གི་མེད། ད་ཡག་རེད་མ་རེད་ཟེར་གི་མེད། དེ་བྱེད་དུས་ད་རིན་པོ་ཆེ་ལ་ད་ཅན་བཀའ་འདྲི་ཞུ་ཡ་ཟེར་གལ་ཡོད་མ་རེད། ཁོ་རང་བླ་མ་གཅིག་པོ་གིས་ད་ཚེ་མཇུག་མ་སངས་རྒྱས་ཡ་ད་ཚེ་འདི་ལ་བདེ་སྐྱིད་ཐོབ་ཡ་ཅིག་ད་སོ་སོ་ཆོས་ཕྱོགས་ཐོག་ནས་རེད་བ། དེ་འདྲས་ཅིག་ཡིན་དུས་ཞུ་ཡ་མ། དེ་མིན་གྱི་ཁྱེད་རང་གི་དུ་མ་ཆབ་སྲིད་ཀྱི་མི་སྣ་མང་པོ་ཡོད་ར་བོད་པའི་སྤྱི་ཚོགས་ནང་། འདི་གའི་མགོ་ཞེ་དྲག་ཚོས་ཀྱི་མི་འདུག་ན་རྒྱལ་སྤྱིའི་སྒང་ཆབ་སྲིད་ཀྱི་མི་སྣ་དང་འབྲེལ་བ་མང་ཙམ་བྱས་བྱས་ལམ་སྟོན་གནང་རོགས་གནང་ཟེར་བྱས་བྱས་གསུངས་བྱས། ད་གང་ལྟར་ཆབ་སྲིད་ཀྱི་སྐད་ཆ་ག་རེ་བཤད་པ་ཡིན་ན་ཀུ་ཅོ་གསུམ་ཀུ་ཅི་ཀུ་ཅི་ད་མ་ནོར་བ་ཅིག་དང་ཡག་པོ་ཅིག་གསུང་རོགས་གནང་ཞུ་ཡ་ཡིན། ཇོ་རིན་པོ་ཆེ་ད་སྔ་ཕྱི་བར་གསུམ་ལ་བསམ་བློ་བཏང་བྱས་གསུང་རོགས་གནང་། མི་ཤེས་ཁྱེད་རང་གིས་ཡིན་ནའི་གསུང་དུས་ང་ཚོའི་མི་དེ་གཟུགས་པོ་ལ་རྔུལ་ནག་རྒྱག་གི་འདུག་ཅིག་སེམས་ལ་སེམས་ཚོར་ཞེ་པོ་ཅིག་འདུག་བརྩི་བཀུར་མ་བྱས་མིན་བརྩི་བཀུར་ཡོད། འོས་ད་འདེམས་ཐོན་ག་རེ་ཟེར་དམ་འབུལ་ཕུལ་ས་དེ་གི་སྐད་ཆ་བཤད་གི་མེད། ད་ཁྱེད་རང་འོས་དེ་མི་མང་མང་པོ་ཅིག་གིས་བླུགས་ཡོད་ར། དེའི་ཐོག་ནས་བརྩི་འཇོག་བྱེད་ཀྱི་ཡོད། མི་མང་གིས་བླུགས་བྱས་དམངས་གཙོའི་ལམ་ལ་འགྲོ་རེད། སྲིད་སྐྱོང་ཁྱེད་རང་རེད་ད། ད་ཁྱེད་རང་དམ་འབུལ་དེ་ངས་ཞེ་དྲག་ཞིག་ཡང་བལྟས་མ་བལྟས་ཤེས་ཀྱི་མེད། ཡིན་ནའི་ད་རྒྱལ་སྤྱིའི་སྒང་དང་དུ་བ་ལ་བཀའ་མོལ་གནང་དུས་སྐུ་ཅིག་བཀའ་མོལ་དེ་ཅིག་བསམ་བློ་བཏང་ནས་ཅིག་གསུང་རོགས་གནང་། ད་ཐའེ་ཝན་ལ་དཔེ་ར་ཅིག་ཆ་བཞག་པ་ཡིན་ན་ཐའེ་ཝན་གྱི་ད་ལྟ་མཐུན་གྲོགས་རྒྱལ་ཁབ་མང་པོ་ཅིག་གིས་མར་འཐེན་བྱས་ད་ཐའེ་ཝན་དང་འབྲེལ་བ་བྱེད་ཀྱི་མེད་མདོག་མདོག་བྱེད་དུས་རྒྱབ་ཀྱི་ཨ་རིའི་གཞུང་གིས་གནོན་ཤུགས་སྤྲད་དང་རྒྱལ་སྤྱིའི་གི་དམངས་གཙོ་རྒྱལ་ཁབ་ཆེན་པོ་དེ་ཚོས་གནོན་ཤུགས་རྒྱབ་ལ་སྤྲད་ནས་གང་ལྟར་ཆབ་སྲིད་ག་འདྲས་ཅིག་འགྲོ་གི་འདུག་དེ་ཚོ་སྒང་ལ་བསམ་བློ་མང་པོ་ཅིག་བཏང་དགོས་ཀྱི་ཡོད་རེད་ད། ང་ཚོ་མི་ལ་རེ་བསྡད་ཡོད་རེད་བ། མི་ལ་རེ་བ་བཅོལ་བསྡད་ཡོད་རེད་བ། འདི་བྱེད་དུས་ང་ཚོའི་གི་ཆབ་སྲིད་གནས་སྟངས་འདི་ཚོའི་སྒང་ལ་བསམ་བློ་ཡག་པོ་ཅིག་བཏང་། བཟང་ཕྱོགས་དང་ཅིག་མཐུན་རྐྱེན་དང་སོ་སོ་འཇོན་འཇོན་གྱི་ཐོག་ནས་ཕར་གནོན་ཤུགས་སྤྲད་ཐུབ་ཡ་གང་ཡང་ཡོད་མ་རེད་པ། འདི་བྱེད་དུས་ང་ཚོའི་གི་ཆབ་སྲིད་ཀྱི་བསམ་བློ་བཏང་སྟངས་དེ་རྒྱ་ཆེན་པོའི་ཐོག་ནས་ཅིག་སྐུ་མཁྱེན་སྐུ་མཁྱེན་བཏང་རོགས་གནང་། ད་དེ་ནང་ལ་ལམ་སྟོན་པ་མང་པོ་ཅིག་ཡོད་རེད་པ། ད་སྐུ་ངོ་སྤེན་པ་ཚེ་ལགས་དེ་ག་ནང་བཞིན་གྱི་རྒྱབ་སྐྱོར་རྣམ་པ་ཚོ་ལ་ཁྱེད་རང་རྣམ་པ་སྡུག་རེད་གང་ཡང་ཞུ་གི་མེད། ད་ད་རེས་ཀྱི་ཕྱོགས་ནས་ད་ང་ཚོ་སྤྱི་ཡོངས་ཀྱི་སྤྱི་སྒང་ལ་བསམ་བློ་བཏང་ནས་སྐད་ཆ་བཤད་དགོས་ཡོད་རེད་པ། ནང་ལོགས་ག་རེ་ཡིན་ན་ཡིན། སྤྱི་སྒང་ལ་སྐད་ཆ་བཤད་དུས་རྒྱལ་སྤྱིའི་སྒང་ལ་སྐད་ཆ་བཤད་དུས་སྐུ་མཁྱེན་གསར་འགོད་པ་དེ་ཚོ་ལ་སྐད་ཆ་བཤད་དུས་བསམ་བློ་ཡག་པོ་བཏང་བྱས། རང་ག་རེ་བྱས་སོང་ག་རེ་ཟ། གཏམ་དཔེ་བྱེད་རོགས། མགོ་ག་རེ་བྱས་སོང་རྐུབ་ལུག་གིས་བརྡུང་བཅུག་ཟེར་ཡ་གི་གཏམ་དཔེ་ཞིག་འདུག་ཨ། མགོ་སྐྱེ་ཕྱིར་དུ་རྐུབ་ལུག་གིས་བརྡུང་ཟེར་དེ་འདྲས་ཀྱི་སྐད་ཆའི་སྒང་ལ་མ་འགྲོ་བྱས་བྱས་བསམ་བློ་ཡག་པོ་ཅིག་བཏང་ནས་གསུང་རོགས་གནང་། ད་ག་ནང་ཚོས་ཀྱི་རྒྱབ་སྐྱོར་གནང་མཁན་དང་ཁྱེད་རང་རྣམ་པས་ཀྱི་ད་མི་རིགས་ཅིག་ལ་ཕན་ན་བསམ་འཆར་བླུགས་ཡོད་ཀྱི་རེད། ཕལ་ཆེར་ངེད་རའི་བསམ་བློ་རེད། ད་མི་ཚང་མ་ཅིག་སོ་སོ་གི་བོད་པ་ཅིག་ཡིན་དུས་སྐྱབས་བཅོལ་གྱི་དཔྲལ་ཀོ་བྲིས་བྱས་དུས་བསམ་བློ་དེ་ཅིག་བཏང་བྱས་བླུགས་ཡོད་ཀྱི། ཁྱེད་རང་རྣམ་པས་སྐུ་མཁྱེན་རེ་བ་ཞུ་རོགས་ཅིག་ད་ང་ཚོས་ཅིག་དེ་རེད་ཕ་གི་རེད་ཅེས་བཤད་མིན་ན་ཡང་ང་ཚོ་ལ་ཁོ་རང་ལ་མ་དགའ་བ་ཅིག་དང་ཁོ་རང་ལ་ཅིག་མ་འདོད་པའི་རྣམ་འགྱུར་རེད་ཅེས་ཅིག་ཡང་བསམ་མདོག་ཁ་པོ་རེད་པ། དེ་ངས་དེ་གས་ཤེས་གི་མེད་ད། འོ་ད་ནག་པོ་ཡིན་པ་ཡིན་ནའི་ང་ཚོ་གི་ནག་པོའི་ཐོག་ནས་ཞུ་དགོས་རེད་བསམ་གི། བསམ་སྲིད་ཀྱི་རེད། དེ་འདྲས་བསམ་གྱི་ཡོད་ན་ཁྱེད་རང་ཚོ་གི་སྐུ་མཁྱེན་ད་ཡག་པོ་ཅིག་གསུངས་བྱས། ད་རྒྱལ་སྤྱིའི་སྒང་བཀའ་མོལ་ག་རེ་གནང་པ་ཡིན་པ་ཡིན་ནའི་གཟབ་གཟབ་དོ་བདེ་མོ་བྱས་གནང་རོགས་གནང་། ད་ཡང་ཡང་སེ་ད་ཉི་མ་ཁ་ཤས་ཅིག་ལས་མ་རེད། གནས་ཚུལ་གཉིས་ཅིག་ཐོན་དུས་སེམས་ལ་སེམས་འཚབ་ཅིག་དང་བློ་འཚབ་ཅིག་སླེབས་ཀྱི་འདུག་དངོས་གནས། ད་ཡང་ག་རེ་ར་ཅིག་གསུངས་ཡོད་ན་བསམ་བྱས། སོ་སོས་ཅིག་བྱེད་ཀྱི་འདུག་ཨང་། དྲང་ཤུགས་རྒྱབ་མཁན་རབས་ཅིག་ཅིག་ཨ་ཙི་ད་ཡང་ག་རེ་ནོར་ཡོང་བསམ་ཅིག་དེ་མ་ཡིན་པའི་ཐོག་ནས་སྐུ་མཁྱེན་ལམ་སྟོན་གནང་མཁན་རེད། རྒྱབ་སྐྱོར་གནང་མཁན་རེད། ཁྱེད་རང་རྣམ་པས་སྐུ་མཁྱེན་ད་སྤྱི་ཚོགས་ནང་ལ་ཕར་ཚུར་ཁྱེད་རང་རྣམ་པ་ལ་ག་རེ་གསུང་གི་ཡོད་ན་མེད་ན་ད་རེས་རྒྱལ་སྤྱིའི་སྒང་དང་ང་ཚོའི་གི་རྩ་དོན་སྒང་ལ་གལ་ཆེན་པོ་རེད་པ། འོ་འདི་སྒང་ལ་བསམ་བློ་རྒྱ་ཆེ་ཙམ་བཏང་ནས་སྐུ་མཁྱེན་དེ་ཁྱེད་རང་རྣམ་པས་གསུང་དགོས་ཀྱི་ཡོད་ན་འདྲ། ཁོ་རང་གིས་བསམ་བློ་བཏང་དགོས་ཀྱི་ཡོད་ན་འདྲ། དེ་ཚོའི་སྒང་གནད་འགག་ཅིག་བརྩིས་ནས་ད་བསམ་བློ་བཏང་བྱས་གསུང་རོགས་གནང་། དེ་འོ་དེ་འབོད་སྐུལ་ཞུ་འདོད་བྱུང་སོང་། ད་དེ་ཏན་ཏན་ལན་འདྲི་འཕྲོད་ཀྱི་རེད། ག་རེ་ཟེར་ན་ང་ཚོ་མི་ཕལ་པ་ཅིག་གིས་ཡར་བཤད་དུས་གྲོས་ཚོགས་ནང་སླེབས་བསྡད་དགོས་རེད། ཕར་ལན་སྐྱེལ་ཚུར་ལན་སྐྱེལ་བྱེད་ཀྱི་འདུག་ཨ། ད་ད་ལྟ་བར་དུ་ངའི་པར་རིས་སྒང་ལ་འདྲ་མིན་སྣ་ཚོགས་ཕར་ལན་སྐྱེལ་ཚུར་ལན་སྐྱེལ་བྱས་སོང་། ད་ད་རེས་ཀྱི་ང་རང་གི་རེ་བ་མི་ཆུང་ཆུང་གིས་ཆེན་པོ་ཅིག་ཞུས་པ་ཡིན། ད་སྐུ་མཁྱེན་ད་འཛམ་བུ་གླིང་སྒང་བཀའ་མོལ་གནང་དུས་གཟབ་གཟབ་ཅིག་དང་། ད་དེ་ཅིག་བོད་དོན་གྱི་ཐོག་ལ་འཐུས་ཤོར་མ་འགྲོ་བ་ཅིག་གནང་རོགས་གནང་ཞུ་ཡ་ཡིན། དེ་ལན་ཅིག་གནང་རོགས་གནང་། འོ་ད་དེ་ངས་འཐེན་འཁྱེར་ཅིག་ཞུས་མེད་ད། འོ་དེ་ང་རང་གི་ད་བོད་པ་ཅིག་ཡིན་དུས་ང་རང་ཚོ་སྐྱབས་བཅོལ་བསྡད་མ་དགོས། རང་ཡུལ་ཕྱོགས་ལ་གང་མགྱོགས་མགྱོགས་ཅིག་ད། ད་ལོ་ནས་ལོ་སྒུག་མ་དགོས། སྐར་མ་ནས་མ་ཅིག་སྒུག་མ་དགོས་ཅིག་ལམ་སང་ཅིག་འགྲོ་རྒྱུ་བྱུང་ན་བསམ་བསྡད་མཁན་ཅིག་ཡིན། ང་ནི་དངོས་གནས་མིའི་ལུང་པ་ནས་སོ་སོ་རང་ལུང་པ་ལ་ག་དུས་ལོག་རྒྱུ་བྱུང་ན་བསམ་གྱི་འདུག་ར། གལ་སྲིད་ད་ལོག་མ་ཐུབ་སོ་སོ་ཤི་བ་ཡིན་ནའི་སོ་སོའི་རོ་དེ་ཕ་གི་ཅིག་ལ་ཅིག་སླེབས་ཐུབ་ན་བསམ་དེ་འདྲའི་སྨོན་ལམ་བརྒྱབ་བསྡད་མཁན་ཅིག་ཡིན། ང་ནི་ལོག་སྙིང་འདོད་འདུག་ར་སོ་སོའི་ལུང་པ་ལ། དེ་བྱས་ཙང་ང་གཅིག་པོ་མ་རེད། དྲིན་ཆེན་དྲིན་ཆེ་བའི་ད་ཅིག་ཕ་མ་རེད། བུ་ཕྲུག་རེད། འཛམ་བུ་གླིང་འདིའི་སྒང་ལ་ང་རང་ཚོ་ས་ཕྱོགས་ག་ས་ལ་གྱར་བསྡད་པའི་ད་ཕ་མ་དང་བུ་ཕྲུག་ཁ་བྲལ་བསྡད་པ་ཡོད་རེད། ད་བླ་མ་དང་དགེ་ཕྲུག་ཁ་བྲལ་བསྡད་པ་ཡོད་རེད། བོད་ནང་གི་མི་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཐུབ་ན་བསམ་རེ་བ་བརྒྱབ་བསྡད་མཁན་ཅིག་རེད། ད་དེ་ཚོ་ཚང་མ་འགྲུབ་ཐུབ་ཡ་དོན་དག་མི་ཤེས། ད་ལྟ་ཆབ་སྲིད་ཀྱི་གནས་སྟངས་དེ་ཚོ་ཟིང་ཆ་དོད་པོ་དེའི་སྒང་ལ་ང་རང་ཚོའི་གི་བོད་པའི་ནང་ལོགས་ཀྱི་ཟིང་ཆ་དོད་པོ་དེ་འཛམ་བུ་གླིང་སྒང་ལ་ཟིང་ཆའི་སྒང་ལ་འགྲོ་ཐུབ་མ་རེད། ད་དེ་བསམ་བློ་ཡག་པོ་ཅིག་བཏང་ནས་གནང་རོགས་གནང་། ང་རང་ཚོ་ཚང་མ་ལོ་སོ་སོའི་རང་ཡུལ་ལོག་འདོད་ཡོད་པ་དང་རྐྱང་ཅིག་རེད། བོད་ནང་ཡོད་པའི་རྩ་བ་བླ་མ་དྲན་བསྡད་མཁན་རྐྱང་རྐྱང་ཅིག་རེད། ད་དེ་ཚོའི་སྒང་ཆབ་སྲིད་དེ་ཚོ་ཡག་པོ་ཅིག་དོ་བདེ་པོ་ཅིག་གནང་རོགས་གནང་། ད་ང་རང་ཡིན་ནའི་ལས་ཅིག་བཤད་མཁས་པོ་དང་ཤེས་ཡོན་མགྱོགས་ཅིག་མཁས་མེད་དུས་ད་རྦད་དེ་གཉའ་ལོང་མགོ་ལོང་ཅིག་བཤད་བཞག་ཡོད། ད་འདིའི་ནང་གི་ཅིག་ཚིག་ཡག་པོ་མེད་པ་དེ་ཚོ་མར་བཞག་འདི་ནང་དོན་ལྡན་པོ་ཅིག་དང་ཕན་པོ་ཅིག་འདུག་བསམ་ནས་ཡར་གླེང་ནས་སྐུ་མཁྱེན་བསམ་བློ་ལ་འགྱུར་བ་བཏང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།